འཛམ་གླིང་གང་སར་བཞུགས་པའི་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་སོ་སོའི་སྐད་ཡི་གེ་རིག་གཞུང་ལ་དགའ་མོས་གནང་མཁན་ཚང་མ་ལ་རྒྱ་གར་རྡོ་རྗེ་གླིང་ནས་སྔ་དྲོ་བདེ་ལེགས་ཞུ་གི་ཡོད། དེ་ནས་ད་དེ་རིང་ཁྱེད་རང་ཚོ་ལ་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། སང་ཉིན་སྤྱི་ཟླ་8པའི་ཚེས་25ལ། ཨ་ནི་ཉིན་གུང་རྒྱབ་ལ་ཆུ་ཚོད་དང་པོ་ལ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གིས་བོད་ཀྱི་གཞས་སྣ་གོ་སྒྲིག་ཞུ་གི་ཡོད་རེད། ཨ་ནི་དེ་ལོ་རྟག་པར་ལོ་ལ་ཐེངས་གཅིག་དེ་འདྲའི་གཞས་སྣ་གོ་སྒྲིག་གནང་གི་ཡོད་རེད། འདི་གནང་དགོས་ཡག་གི་རྒྱུ་མཚན་འདི་ཨ་ནི་ང་རང་ཚོའི་གཞས་ཞབས་བྲོ་ཨ་ནི་རིག་གཞུང་འདི་སུས་རྒྱུན་འཁྱོངས་ཡོང་ཡག་གི་ཆེད་དུ་ལོ་ལྟར་རེ་བཞིན་སྐུ་ལས་མང་པོ་བསྐྱོན་བྱས་གོ་སྒྲིག་ཞུ་གནང་གི་ཡོད་རེད། ཨ་ནི་དེའི་ནང་ལ་ཆ་ཤས་བཞེས་མཁན་རྡོ་རྗེ་གླིང་ལ་ཡོད་པའི་སློབ་གྲྭ་ཁག་ད་ག་ནང་བཞིན་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་སློབ་ཕྲུག་ཚོས་གཞས་དང་ཞབས་བྲོ་གཟིགས་འབུལ་ཞུ་ཡ་རེད། དེ་ནས་ད་ཁྱེད་རྣམ་པ་ཚོ་དེ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གིས་ང་རང་ཚོའི་རིག་གཞུང་རྒྱུན་འཁྱོངས་ཡོང་ཡག་གི་ཆེད་དུ་ལོ་ལྟར་རེ་བཞིན་གཞས་སྣ་འཁྲབ་སྟོན་གོ་སྒྲིག་ཞུ་གནང་གི་ཡོད་རེད། ཨ་ནི་དེ་ཆ་ཤས་ལེན་གནང་མཁན་ད་ལྟ་སློབ་གྲྭ་ཁག་གིས་ཡང་སྐུ་ལས་བསྐྱོན་གྱི་ཡོད་རེད། ད་ད་ག་ནང་བཞིན་ཁྱེད་རྣམ་པ་ཚོས་གཞས་སྣ་འཁྲབ་སྟོན་འདི་གཟིགས་ག་ཕེབས་པ་ཡིན་ན། ཨ་ནི་ང་རང་ཚོའི་ལུགས་སྲོལ་རྒྱུན་འཁྱོངས་ཡོང་ཡག་གི་ཆེད་དུ་ཆ་ཤས་བཞེས་པ་དང་གཅིག་པ་གཅིག་རྐྱང་རེད། ལྟད་མོ་ཡང་ཡག་པོ་ཡོད་རེད། རྩ་བའི་འདི་སོ་སོའི་རིག་གཞུང་མི་ཉམས་རྒྱུན་འཁྱོངས་ཡོང་ཡག་གི་ཆེད་དུ་དེ་འདྲས་གོ་སྒྲིག་ཞུ་གི་ཡོད་རེད། ཁྱེད་རང་ཚོ་ཡང་དེ་དུས་ཚོད་བཏོན་བྱས་ཨ་ནི་གཟིགས་ག་ཕེབས་པ་ཡིན་ན། ཨ་ནི་ཁྱེད་རང་ཚོས་ཡང་སོ་སོའི་རིག་གཞུང་སྲུང་སྐྱོབ་ཡོང་ཡག་ལ་ཆ་ཤས་ལེན་པ་དང་གཅིག་པ་གཅིག་རྐྱང་རེད། ཨ་ནི་དེ་མཉམ་དུ་གཟིགས་མོ་ཡང་མཉེས་པོ་ཞེ་དྲག་ཡོང་གི་རེད། སློབ་གྲྭ་མང་པོས་ཆ་ཤས་ལེན་གྱི་ཡོད་པ་སོང་ཙང་། དེ་ནས་ད་སྔོན་མ་ཡིན་ན་ང་ཚོས་དེ་འཁྲབ་སྟོན་ད་ལྟ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་འཁྲབ་སྟོན་གོ་སྒྲིག་ཞུས་པའི་སྐབས་ལ། སྔོན་མ་སྔོན་མ་ཡིན་ན་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་རྒྱུན་ལས་ཚོས་ཨ་ནི་སྡིངས་ཆའི་སྟེང་ལ་ཕེབས་བྱས་ཨ་ནི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་རིག་གཞས་བཏང་སྲོལ་དེ་འདྲས་ཡོད་རེད། དེ་ནས་ག་ལེ་ག་ལེ་ཨ་ནི་འགན་དེ་སློབ་ཕྲུག་ཚོས་བཞེས་བྱས། ཨ་ནི་ང་རང་ཚོའི་རིག་གཞས་དེ་སློབ་ཕྲུག་རང་གིས་བཏང་ཡག་འགོ་བཙུགས་པ་རེད། དེ་ནས་ག་ལེ་ག་ལེར་བོད་གཞས་ད་ལྟ་སྡིངས་ཆའི་སྒང་ལ་ཨ་ནི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་སློབ་ཕྲུག་ཚོས་ཡུལ་མིའི་སློབ་ཕྲུག་ཚོས་གཞས་བཏང་ཡག་འགོ་བཙུགས་གནང་པ་རེད། ཨ་ནི་ཕྱིས་སུ་གཞས་ཙམ་དུ་མ་ཟད་ཞབས་བྲོ་ཡང་འཁྲབ་གནང་ཡག་འགོ་བཙུགས་པ་རེད། དེ་འདྲ་བྱས་བྱས་འཇམ་དབྱངས་རིག་གཞུང་གཅེས་འཛིན་ཁང་གིས་སོ་སོའི་རིག་གཞུང་སྐད་ཡི་གེ་དཔེ་མི་སྲིད་གལ་ཆེན་པོ་བརྩིས་གནང་བྱས། ད་ལྟ་སློབ་གྲྭ་འདི་བཙུགས་གནང་པ་རེད། སློབ་གྲྭ་འདི་ཚགས་ཚུད་པོ་ཞེ་དྲག་ཡོད་རེད། ང་དེ་ལོ་24ལས་ཀ་བྱས་པ་ཡིན། ཨ་ནི་ད་ལྟ་ང་རང་ཚོའི་བོད་པའི་ལུགས་སྲོལ་ལ་ཐབ་ཆུང་ཆུང་མེ་ཚ་པོ་ཟེར་ཡ་ཅིག་ཡོད་རེད་པ། ད་ག་ནང་བཞིན་རང་དོན་སྤུ་ཙམ་ཡང་མེད་པ། སྤྱི་དོན་ཁོ་ན་བསམ་སྟེ། དེ་འདྲའི་སེ་ལོ་གཅིག་ལ་ཟླ་བ་12ཕྱག་ལས་གནང་དང་གནང་བཞིན་པ་རེད། རང་དོན་སྤུ་ཙམ་ཡང་མེད་པའི་ཐོག་ནས་དེ་འདྲའི་ཕྱག་ལས་གནང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་ཆ་ཤས་ཅིག་ཡིན་པ་ལ་སྤོབས་པ་ཡོད། སྐད་གསང་མཐོ་པོའི་ངང་ནས་ཞུ་ཐུབ་ཡ་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་རང་དོན་སྤུ་ཙམ་ཡང་མེད་པ་སྤྱི་དོན་གྱི་ཆེད་དུ། ཁོང་རྣམ་པ་ཚོས་སྐུ་ལས་སྐྱོན་གྱི་ཡོད་རེད། ད་ག་ནང་བཞིན། ང་དགེ་རྒན་ཅིག་ཡིན་པའི་ཆ་ནས་ལྷོད་ཡངས་རྩ་བ་ཉིད་ནས་བཏང་མེད། ད་ང་རང་ཚོ་དེ་བོད་པའི་སྤྱི་ཚོགས་དེ་ག་འདྲས་ཅིག་འདུག་ཞུས་པ་ཡིན་ན། བོད་པ་ནང་ཁུལ་ལ་ཨ་ནི་ཡུལ་སྐད་སྐྱོན་གྱི་འདུག་ཡུལ་སྐད་སྐྱོན་གྱི་འདུག་བོད་ཡིག་ཀློག་མ་ཐུབ་མཁན་མང་པོ་འདུག་མང་པོ་ཞེ་དྲག་འདུག་ཡང་དཔེ་ཆ་ཀློག་ཐུབ་ཙམ་མ་གཏོགས་དཔེ་ཆའི་ནང་ལ་ག་རེ་གསུང་གི་ཡོད་མེད་གང་ཡང་མ་མཁྱེན་མཁན་ཡང་མང་པོ་ཞེ་དྲག་འདུག་ད་ང་རང་ཚོ་སྐད་ཡིག་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་སློབ་གྲྭ་འདི་བཙུགས་པ་རེད། ད་དེ་ལ་སུ་ཕེབས་ཀྱི་ཡོད་རེད་ཟེར་ན། ཨ་ནི་རྒྱ་གར་གཞུང་གི་མི་སྣ་གལ་ཆེན་འདི་འདྲས། རྫོང་དཔོན་ལ་སོགས་པ། རྒྱ་གར་གཞུང་གི་དཔོན་རིགས་འདི་འདྲས་མང་པོ་དེ་ལ་བོད་སྐད་སྦྱང་གནང་གི་ཡོད་རེད། བོད་སྐད་སྦྱང་གནང་པ་མ་ཟད། བོད་ཡིག་ཀློག་ཐུབ་པ། གསུང་ཆོས་འདི་འདྲའི་སྐབས་ལ་ཕེབས་པའི་སྐབས་ལ་གང་ལ་གང་འཚམ་མཁྱེན་གྱི་འདུག་གསུང་གི་འདུག་ཁོ་རང་ཚོས། ཨ་ནི་གཞས་བཏང་ཐུབ་པ། ཞབས་བྲོ་འཁྲབ་ཐུབ་པ། འདི་འདྲའི་ཡོང་དང་ཡོང་བཞིན་པ་རེད། དེ་ནས་ད་ཁྱེད་རང་ཚོ་དེའི་སྐབས་ལ་ང་ཚོ་གཞས་སྣ་འཁྲབ་སྟོན་སྐབས་ལ་ཕེབས་པ་ཡིན་ན། ཨ་ནི་རྡོ་རྗེ་གླིང་གི་ཡུལ་མི་ཤར་པ། རྟ་མང་། ཡོལ་མོ། འབྲུག་པ། འབྲས་ལྗོངས་པ། ཨ་ནི་ད་ག་ནང་བཞིན་རའི། ཨ་ནི་ག་རེ་ཟ། ད་མི་རིགས་མང་པོ་ཡོད་རེད། ཁོ་རང་ཚོ་དེ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་ཕེབས་བྱས། ཨ་ནི་བོད་ཡིག་སློབ་པ་གཟིགས་དང་ཁྱེད་རང་ཚོ་སེམས་ཤུགས་འཕར་གྱི་རེད། ངས་ཡང་བོད་སྐད་བོད་ཡིག་སྦྱང་དགོས་ས་རེད། ད་ཁོ་རང་ཚོས་བོད་སྐད་ལ་དོ་སྣང་དེ་ཙམ་གནང་གི་འདུག་ང་ཚོས་ཡང་ཕན་ཚུན་བཀའ་མོལ་གནང་པའི་སྐབས་ལ་བོད་སྐད་སྐྱོན་དགོས་ས་རེད་བསམ་བསམ་ཏན་ཏན་ཡོང་གི་རེད། དེ་ནས་ཡང་དེ་ག་རེ་ཞུ་དགོས་རེད། འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་བོད་ཡིག་སྦྱང་གནང་ག་ཕེབས་མཁན་མི་སྣ་དེ་ཚོ་ད་ག་མ་ག་དེ་འདྲས་མ་རེད་ད། ཁོ་རང་ཚོ་ད་གོ་གནས་མཐོན་པོ་ལ་ཡར་སླེབས་བྱས་སོ་སོའི་རིག་གཞུང་འདི་སོ་སོས་ངོ་ཤེས་པ་དགོས་ཀྱི་འདུག་དགོངས་བྱས་ཁོ་རང་ཚོ་འདི་འདྲས་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་ཕེབས་ཀྱི་ཡོད་རེད། དེ་ནས་ད་ལྟ་ང་རང་ཚོའི་སློབ་གྲྭའི་ད་ལྟ་རིག་བྱེད་ཁང་གི་སློབ་གྲྭ་ལ་སྔོན་མ་ཡིན་ན་ངའི་ཚ་མོ་ཀུན་བཟང་གིས་ཞབས་བྲོ་བསླབ་ཀྱི་ཡོད་རེད། མོ་རང་ཡང་ཆ་ཤས་ལེན་གྱི་ཡོད་རེད། ཨ་ནི་མོ་རང་མཉམ་དུ་འཁྲབ་མཁན་ཚོ་ལ་ཡང་བོད་ཀྱི་ཞབས་བྲོ་བསླབ་ཀྱི་ཡོད་རེད། དེ་ཁྱེད་རང་ཚོ་གལ་སྲིད་རྡོ་རྗེ་གླིང་ལ་བཞུགས་ཀྱི་ཡོད་ན་ཁྱེད་རང་ཚོ་ཚང་མས་མཁྱེན་མཁྱེན་པ་རེད། དེ་ནས་ཡང་མོ་རང་མེད་པའི་སྐབས་ལ་ཡུལ་མིའི་སློབ་ཕྲུག་ཚོས་གཅིག་ངའི་སྤུན་ཀྱག་ལྷ་མཛེས། དེ་ནས་གཅིག་ཡོལ་མོ་བ་ཚེ་རིང་དབང་མོ། ཁོ་རང་ཚོས་ཀུན་བཟང་མེད་པའི་སྐབས་ལ་ཁོ་རང་གཉིས་ཀྱིས་བསླབ་རོགས་བྱས་བྱས། ཨ་ནི་སོ་སོ་ཤེས་པ་མ་ཟད་གཞན་དག་ལ་ཡང་བསླབ་ཐུབ་པ་དེ་འདྲའི་བྱུང་ཡོད་རེད། ད་ད་ལོ་ཨ་ནི་ཀུན་བཟང་གི་གཅུང་མོ། གཅུང་མོ་ཟེར་ན་younger sister ལ་ཡི་གེ་ལ་གཅུང་མོ་ཟེར་གྱི་ཡོད་རེད། ད་ང་ཚོ་ད་གཞུང་ལ་ཀུན་བཟང་གི་བོའི་ནི། ཀུན་བཟང་གི་བོའི་ནི་ཟེར་གྱི་ཡོད་རེད་པ། སོ་སོ་རང་གི་ཚིག་བེད་སྤྱོད་བྱེད་དགོས་བྱུང་ན། ཨ་ནི་ཀུན་བཟང་གི་གཅུང་མོ། རང་གྲོལ་ཡང་། ད་ལྟ་གཟུགས་པོ་ཏོག་ཙམ་མ་བདེ་བ་འདུག་སང་ཉིན་དྲག་སྐྱེད་བྱུང་པ་ཡིན་ན། ཨ་ནི་རང་གྲོལ་གྱི་སྡིངས་ཆའི་སྒང་ལ། བོད་གཞས་ཐེངས་དང་པོ་འཁྲབ་ཀྱི་རེད། དེ་འདྲ་བྱས་བྱས་ང་དང་ང་རང་གི་མི་ཚང་གི་ངོས་ནས་སོ་སོའི་རིག་གཞུང་སྲུང་སྐྱོབ་ཡོང་ཡག་གི་ཆེད་དུ་གང་ཡོང་ཅི་ཡོང་བྱས་དང་བྱེད་བཞིན་པ་ཡིན། ཨ་ནི་ཁྱེད་རང་ཚོ་ཡང་གཞས་ཞབས་བྲོ་འདི་འདྲ་མ་མཁྱེན་ན་ཡང་། དེའི་སྐབས་ལ་གཟིགས་ག་ཕེབས་པ་ཡིན་ན། ཨ་ནི་ང་རང་ཚོའི་རིག་གཞུང་སྲུང་སྐྱོབ་བྱེད་ཡག་ལ་ཆ་ཤས་ལེན་པ་དང་གཅིག་པ་གཅིག་རྐྱང་རེད། ཡིན་གཅིག་མིན་གཅིག་ཕེབས་རོགས་གནང་། དེ་ནས་དེ་ང་རང་ཚོའི་ད་ལྟ་དེ་ད་ལྟ་རིག་བྱེད་ཁང་ལ་བོད་ཡིག་སྦྱང་ག་ཡོང་མཁན་དབྱིན་ཇི། ཡང་ན་ནེ་པ་ལི། ཡི་གེ་གང་ཡང་མ་ཤེས་མཁན་གཅིག་གིས་ཟླ་བ་གཉིས་ཀྱི་ནང་ལ་བོད་ཡིག་ཀློག་ཐུབ་པ་བྱུང་བ་རེད། དེ་དཔེ་ཡ་མཚན་རེད་པ། ད་ཡི་གེ་གཅིག་ཤེས་ཀྱི་ཡོད་ན། ཨ་ནི་བོད་ཡིག་གི་ཀ་གི་འགྲམ་ལ་དབྱིན་ཇི་སྐད་ཤེས་ཀྱི་ཡོད་ན། KA ཀ་ཡང་ན་CA ཀ་བྲིས་ན། ཡང་སང་ཉིན་ནང་ལ་ཕྱིན་རྗེས་འདུག་ལྟ་དུས། ཡི་གེ་བཟོ་ལྟ་འདི་འདྲ་ཡོད་པ་འདི་ཀ་རེད་བསམ་བསམ་ཡོང་གི་རེད་པ། ད་མོ་རང་འདི་འདྲ་ནེ་པ་ལི་ལ་ཡང་བྲིས་ཐུབ་ཀྱི་ཡོད་མ་རེད། དབྱིན་ཇི་ལ་ཡང་བྲིས་ཐུབ་ཀྱི་ཡོད་རེད། བྲིས་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ཟླ་བ་གཉིས་ཀྱི་ནང་ལ་བོད་ཡིག་ཀློག་ཐུབ་པ་བྱུང་སོང་། དེ་འདྲའི་ཁོ་རང་ཚོ་ལ་དཔེ་གཟིགས་བྱས་སེམས་ཤུགས་འཕར་དགོས་ཡ་ཅིག་རེད། ང་རང་ཚོའི་སྤྱི་ཚོགས་ནང་ལ་བོད་ཡིག་ཀློག་མ་ཐུབ་མཁན་མང་པོ་འདུག་ཨ་ནི་བོད་ཡིག་ཀློག་ཐུབ་ན་ཡང་དཔེ་ཆའི་དོན་དག་མ་མཁྱེན་མཁན་མང་པོ་འདུག་ཨ་ནི་ད་ག་སྐད་དེ་འདྲའི་ག་རེ་ཞུ་དགོས་རེད། འཛོམས་འཛོམས་འདི་འདྲ་ལ་ཕྱིན། ཨ་ནི་བཀའ་མོལ་ཆོ་མེད་པ་དེ་འདྲའི་གནང་ནས་བཞུགས་པ་ཡིན་ན། ཨ་ནི་མི་ཚེ་སྟོང་ཟད་རེད། སྟོང་ཟད་རེད། དེ་ནས་ད་ཕ་གིར་གཟིགས་ནས་དཔེར་ན་ག་རེ་ཞུ་དགོས་རེད། ཡོལ་མོ་བ་དང་ཨ་ནི་རྟ་མང་དང་ཤར་པ་དང་ཁོང་ཚོས་བོད་གཞས་བཏང་ཞབས་བྲོ་འཁྲབ། དེ་འདྲའི་གནང་པ་ཁྱེད་རང་ཚོས་གཟིགས་པ་ཡིན་ན། ཏན་ཏན་ཁྱེད་རང་ཚོའི་སོ་སོའི་སྐད་ཡིག་གི་ཐོག་ལ་དོ་སྣང་སྐྱེ་གི་རེད་བསམ་གྱི་འདུག་དབྱིངས་ཞུགས་ཀྱི་རེད་བསམ་གྱི་འདུག་ཨ་ནི་ག་རེ་ཞུ་དགོས་རེད། གལ་སྲིད་ཁྱེད་རང་ཚོ་དེ་པ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་བོད་སྐད་སྦྱང་ག་ཕེབས་པ་ཡིན་ན། ཅིག་སྔོན་མ་གི་ཁྱེད་རང་ཚོ་སློབ་གྲྭའི་བག་ཆགས་དང་འདི་འདྲའི་ཡོད་ཀྱི་རེད་དེ། རྦད་དེ་ཁ་ཁ་རེད། ང་ཚོའི་སློབ་ཕྲུག་ཚོ་དགའ་བཞིན་སྤྲོ་བཞིན་འཛིན་གྲྭ་ལ་ཕེབས་ཀྱི་རེད། འཛིན་གྲྭ་ལ་མ་ཡོང་ན་ནང་ལ་ཉོབ་ཀྱི་འདུག་གསུང་མཁན་དེ་འདྲས་ཡོད་རེད། ཁ་ཤས་གཟུགས་པོ་ཏོག་ཙམ་མ་བདེ་བ་དེ་འདྲས་བྱུང་ན་ཡང་ཨུ་ཚུགས་སྐྱོན་བྱས་མ་འཇུ་ཞིག་ལ་ཕེབས་ཀྱི་ཡོད་རེད། དེ་ངའི་དེ་བརྙན་ཐུང་གསན་གཟིགས་གནང་མཁན་མང་ཆེ་བ་ཡུལ་མི་སློབ་ཕྲུག་རེད། དེ་ངས་མིན་པ་གཅིག་ངས་དེ་འདྲས་རེད་ཞུས་པ་ཡིན་ན། ཨ་ནི་ངས་རྫུན་བཤད་པ་ཁོང་ཚོས་མཁྱེན་གྱི་རེད་པ། དངོས་གནས་རེད་ད། ན་གིན་ན་གིན། སློབ་གྲྭ་ལ་སྐྱིད་པོ་འདུག་དེ་ལ་ཡོང་པ་ཡིན་ན་དེབ་ནས་སྦྱངས་པ་ལས་འཛིན་གྲྭ་ལ་ཡོང་ནས་སྦྱངས་པ་ལས་སླ་བ་འདུག་ཕན་ཐོགས་ཆེ་བ་འདུག་བྱས་བྱས་དགའ་དགའ་སྤྲོ་སྤྲོ། ང་རང་ཡང་དགའ་དགའ་སྤྲོ་སྤྲོ་ངང་ནས་བསླབ་ཀྱི་ཡོད། ཁོ་རང་ཚོ་ཡང་ཨ་ནི་དགའ་བཞིན་སྤྲོ་བཞིན་སློབ་སྦྱོང་གནང་གི་ཡོད་རེད། དེ་འདྲ་བྱས། ཨ་ནི་ད་ལྟ་ཡུལ་མིའི་སློབ་ཕྲུག་ཚོས་ད་ཆ་ཚང་བ་བོད་ཡིག་ཀློག་ཡག་ད་ཞབས་བྲོ་འཁྲབ་ཡག་གཞས་བཏང་ཡག་རྒྱ་གླུ་ཡན་ཆད་ནས་ཁོང་ཚོས་སྦྱངས་གྲུབ་པ་རེད། ཁྱེད་རང་ཚོ་གཟིགས་ག་ཕེབས་ད། རྟ་མང་དང་ཁར་ས་ཡོལ་མོ་དང་འབྲུག་པ་དང་དེ་འདྲ་བོད་རིགས་ཚོས་རྒྱལ་གླུ་ག་འདྲས་བཏང་གི་འདུག་ཁོ་རང་ཚོས་རྒྱལ་གླུ་བཏང་པ་མ་ཟད་འདི་གི་དོན་དག་ཡང་མཁྱེན་གྱི་ཡོད་རེད། ཁྱེད་རང་ཚོས་རྒྱལ་གླུ་ད་བཏང་མཁྱེན་གྱི་ཡོད་ཀྱི་རེད་དེ། འདིའི་ནང་དོན་འདི་ག་རེ་བྲིས་ཡོད་མེད་ཁྱེད་རང་ཚོས་ཕལ་ཆེར་མཁྱེན་གྱི་ཡོད་མདོག་ཁ་པོ་མ་རེད། ནེ་ཙོ་ནང་བཞིན་ཞལ་འདོན་སྐྱོར་ན་ཡང་ནེ་ཙོ་ནང་བཞིན། རྒྱལ་གླུ་བཏང་ན་ཡང་ནེ་ཙོ་ནང་བཞིན། ཨ་ནི་དེ་འདྲ་བྱས་བྱས་ག་རེ་ཞུ་དགོས་རེད། དེ་འདྲ་བྱས་བྱས། འོ་དེ་འདྲ་གནང་གི་ཡོད་རེད། གོ་སྒྲིག་གནང་གི་ཡོད་རེད། ད་གོ་སྒྲིག་གནང་པའི་སྐབས་ལ་ཨ་ནི་རྒྱང་བསྒྲགས་དང་རྐུབ་བཀྱག་དང་ཨ་ནི་མོ་ཊ་དང་དེ་འདྲ་གྲ་སྒྲིག་མང་པོ་ཞེ་པོ་ཅིག་གནང་དགོས་ཀྱི་ཡོད་རེད། ད་ཁྱེད་རང་ཚོ་ཕ་གིར་གཟིགས་ག་ཕེབས་དུས་ཙ་ནས་ཨོ་ཁོ་ཚོས་དངུལ་བསྡུ་གི་འདུག་བསམ་བསམ་འདྲ་པོ་ཅིག་མ་གཏོགས། རྐུབ་བཀྱག་གྲ་སྒྲིག་བྱེད་ཡ་ལ་དཀའ་ངལ་ག་ཚོད་ཡོད་རེད། མོ་ཊ་བཞག་ས་བཞག་ཡག་གི་ད་ལྟ་Governor's House གི་མདུན་ལ་མོ་ཊ་བཞག་ཡག་ལ་བཀའ་འཁྲོལ་ཞུ་དགོས་ཀྱི་ཡོད་རེད། དེ་ནས་སོ་ན་དང་མཁར་སང་ནས་ཕེབས་མཁན་ཚོ་ལ་མོ་ཊའི་གླ་ཆ་རིག་བྱེད་ཁང་ནས་གནང་དགོས་ཀྱི་ཡོད་རེད། ཁོང་ཚོ་འདི་པ་རྡོ་རྗེ་གླིང་ལ་མཚན་གཅིག་བཞུགས་དགོས་བྱུང་ན་འདི་ཡང་གྲ་སྒྲིག་གནང་དགོས་ཀྱི་ཡོད་རེད། དེ་འདྲའི་མང་པོ་ཅིག་གནང་བྱས། ཨ་ནི་ད་མི་རེ་རེ་ལ་བསམ་ཚུལ་རེ་རེ་ཡོད་རེད་པ། ཨོ་ཁོང་ཚོས་གཞས་སྣ་འཁྲབ་སྟོན་གོ་སྒྲིག་ཞུས་བྱས་ཁེ་བཟང་བཟོ་གི་ཡོད་རེད། དེ་འདྲའི་ཡང་དྲན་མ་སྲིད་པ་མ་རེད་པ། བྱས་ཙང་དེ་ལ་ལས་ཀ་མང་པོ་ཞེ་དྲག་ཡོད་རེད། ཁྱབ་བསྒྲགས་གནང་དགོས་ཀྱི་ཡོད་རེད། བཀའ་འཁྲོལ་ཞུ་དགོས་ཀྱི་ཡོད་རེད། རྐུབ་བཀྱག་གྲ་སྒྲིག་གནང་དགོས་ཀྱི་ཡོད་རེད། རྒྱང་བསྒྲགས་གྲ་སྒྲིག་གནང་དགོས་ཀྱི་ཡོད་རེད། ད་མང་པོ་ཅིག་ཡོད་རེད། ད་འདི་གནང་བྱས་ཨ་ནི་ད་ཊི་ཀེ་ཊི་བཙོངས་ནས་འདི་ནས་འགྲོ་སོང་གང་ལ་གང་འཚམ་ཐོན་གྱི་རེད་པ། ཨ་ནི་འདིའི་ལྷག་འཕྲོས་འདི་འདིའི་ནང་ནས་དངུལ་ཏོག་ཙམ་གལ་སྲིད་ལྷག་པ་ཡིན་ན། ཨ་ནི་གཞས་སྣ་འཁྲབ་སྟོན་ལ་འཛུལ་ཞུགས་གནང་མཁན། གཞས་སྣ་འཁྲབ་སྟོན་ལ་ཆ་ཤས་ལེན་གནང་མཁན། སློབ་གྲྭ་ཁག་ནས་ཕེབས་མཁན་སློབ་ཕྲུག་ཚོ་ལ་བྱུང་བའི་དངུལ་འདི་ཚང་མ་སློབ་ཕྲུག་ཚོ་ལ་བགོ་བཤའ་བརྒྱབ་བྱས་གནང་གི་ཡོད། སྒོར་མོ་གཅིག་ཀྱང་རིག་བྱེད་ཁང་གིས་ཉར་གནང་གི་ཡོད་མ་རེད། རླབས་ཆེའི་མཛད་འཕྲིན་དེ་འདྲའི་ཚོགས་པ་དེ་འདྲའི་ང་རང་ཚོའི་སྤྱི་ཚོགས་ཀྱི་ནང་ལ་མང་པོ་ཞེ་དྲག་ཡོད་ཀྱི་མ་རེད་བསམ་གྱི་འདུག་གཅིག་གིས་འདི་ནས་ཁེ་ཕན་ཅིག་ང་ལ་ཡོང་གི་རེད་བསམ་བསམ་གྱི་འདི་འདྲའི་རྩ་བ་ཉིད་ནས་མེད་པ། ལྷག་བསམ་རྣམ་དག་གིས་ཁོ་རང་ཚོས་སྐུ་ལས་སྐྱོན་གྱི་ཡོད་རེད། ཁོ་རང་ཚོས་སྐུ་ལས་སྐྱོན་པ་ནང་བཞིན་ཁོ་རང་ཚོ་ལ་མིག་དཔེ་བལྟས་བྱས་ང་རང་གིས་ཡང་ཧུར་ཐག་བར་ཐག་བྱེད་ཀྱི་ཡོད། ཁོ་རང་ཚོས་ཀུན་སློང་བཟང་པོ་དེ་བཞེས་བྱས་སློབ་གྲྭ་དེ་བཙུགས་གནང་པ་རེད། སློབ་གྲྭ་དེའི་ཆ་ཤས་ཡིན་པ་ལ་ཡང་ཨ་ནི་སྤོབས་པ་ཡོད་བྱས་ནས་སྐད་གསང་མཐོ་པོའི་ངང་ནས་ཞུ་ཐུབ་ཀྱི་ཡོད། བྱས་ཙང་ཁ་ཤས་ཀྱིས་ད་ང་ཁོ་ཚོའི་གཟིགས་མོ་གཟིགས་ག་ཕེབས་རོགས་བྱེད་ཞུ་གི་འདུག་ཁོ་ཚོ་དེ་དངུལ་གྱི་རེ་བ་འདྲ་ཅིག་བྱེད་ཀྱི་ཡོད་འགྲོ་དགོངས་ཀྱི་ཡོད་ཀྱི་རེད། དེ་འདྲའི་རྩ་བ་ཉིད་ནས་སྒོར་མོ་གཅིག་གི་ཁེ་ཕན་ཡོད་མ་རེད་སློབ་གྲྭ་ལ། ཤ་ཁུ་ཤ་ཐིམ་ཟེར་ཡ་ཅིག་ཡོད་རེད། བྱུང་བའི་དངུལ་འདི་ཨ་ནི་རྐུབ་བཀྱག་གླ་མཁན་དང་མོ་ཊའི་གླ་ཆ་དང་ཨ་ནི་སློབ་ཕྲུག་ཚོ་ལ་ཞལ་ལག་གྲ་སྒྲིག་གནང་ཡ་དང་དེ་ཚོའི་ཆེད་དུ་འགྲོ་སོང་བཏང་གནང་གི་ཡོད་རེད། ལྷག་མ་དེ་ཨ་ནི་གཞས་སྣ་འཁྲབ་སྟོན་ལ་ཆ་ཤས་བཞེས་མཁན་ཚོ་ལ་བགོ་བཤའ་བརྒྱབ་བྱས་ཨ་ན་གཅིག་སྒོར་མོ་གཅིག་བཞག་གནང་གི་ཡོད་མ་རེད། ཁེ་བཟང་གི་ཆེད་དུ་གོ་སྒྲིག་ཞུས་པ་མ་རེད། ང་རང་ཚོ་རིག་གཞུང་རྒྱུན་འཛིན་ཡོང་ཡག་གི་ཆེད་དུ་དེ་འདྲས་གོ་སྒྲིག་གནང་གི་ཡོད་རེད། ཨ་ནི་དེ་ང་རང་ཚོ་དེ་ཁྱེད་རང་ཚོ་ལ་དེ་ཁྱེད་རང་ཚོ་དེ་མཁྱེན་དགོས་ཀྱི་འདུག་དེ་ད་ མི་རེ་རེ་ལ་བསམ་ཚུལ་རེ་རེ་ཡོད་རེད་པ། ཨ་ནི་འདི་འདྲའི་སྐབས་ལ་ཡང་མི་མང་པོ་གཅིག་གིས་ཡང་ཁོ་རང་ཚོ་ད་ཡང་དངུལ་བཟོ་ཡག་གི་གཞས་སྣ་འཁྲབ་སྟོན་གྱི་གོ་སྒྲིག་ཞུས་ཤག་དགོངས་མ་སྲིད་པ་མ་རེད། ཨ་ནི་ཁྱེད་རང་ཚོས་དེ་ཕེབས་བྱས། ང་རང་ཚོའི་གཞས་སྣ་འཁྲབ་སྟོན་གཟིགས་རོགས་གནང་། སྤྲོ་པོ་ཡོང་གི་རེད། དེ་ཙམ་དུ་མ་ཟད། ཨ་ནི་ཁྱེད་རང་ཚོ་གལ་སྲིད་ཕེབས་པ་ཡིན་ན་སྤུ་གུ་ཚོ་མཉམ་དུ་ཁྲིད་ནས་ཕེབས་རོགས་གནང་། ཁོ་ཚོ་ཆུང་ཆུང་ཡིན་པའི་སྐབས་ལ་སོ་སོའི་གཞས་དང་དེ་ཚོ་ཆུང་ཆུང་སྐབས་ནས་ཉན་ཡག་གོ་སྐབས་བྱུང་པ་ཡིན་ན། ཨ་ནི་འདི་ཉན་པ་དང་སྙན་པོ་དགོས་ཀྱི་རེད། དེ་གོམས་གཤིས་བཟོ་དགོས་ཀྱི་རེད། སྙན་པོ་ཡོང་བར་བྱེད་པ་ལ་གོམས་གཤིས་བཟོ་དགོས་ཀྱི། ཆུང་ཆུང་སྐབས་ནས་སྤུ་གུ་ཚོ་ལ་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཁྲིད། ཞབས་བྲོ་འཁྲབ་ས་ལ་ཁྲིད་ཡོང་ན། བོད་ཀྱི་ཞབས་བྲོ་འདི་འདྲ་ཞིག་འདུག་ད། གཞས་འདི་འདྲ་ཞིག་འདུག་ད་ཟེར་ནས་ཐེངས་མང་པོ་གསན་པ་ཡིན་ན་ཁོ་སྙན་པོ་དགོས་ཀྱི་རེད། དེ་འདྲ་བྱས། ཨ་ནི་འོ་ཞུ་ཡ་ད་ཕལ་ཆེར་དེ་ཙམ་ཡིན། སང་ཉིན་ཆུ་ཚོད་དང་པོ་ལ་སམ་བྷོ་ཊའི་སློབ་གྲྭ་ལ་གཞས་སྣ་འཁྲབ་སྟོན་གོ་སྒྲིག་ཞུ་གི་ཡོད་རེད། དེ་ཡི་དམིགས་ཡུལ་འདི་ང་རང་ཚོའི་རིག་གཞུང་སྲུང་སྐྱོབ་ཡོང་ཡག་གི་ཆེད་དུ་གོ་སྒྲིག་ཞུ་གནང་གི་ཡོད་རེད། ཁྱེད་རང་ཚོ་ཕེབས་པ་ཡིན་ན། དེ་རིག་གཞུང་སྲུང་སྐྱོབ་བྱེད་ཡག་ལ་ཆ་ཤས་ལེན་པ་དང་གཅིག་པ་གཅིག་རྐྱང་རེད། དེ་འདྲ་བྱས། དེ་ནས་ད་སྔོན་མ་ཡིན་ན་ཀུན་བཟང་ད་ཟླ་ཞིང་ཞུ་གི་ཡོད་ན་ཕལ་ཆེར་གྱིས་མཁྱེན་གྱི་རེད། ཨ་ནི་ཀུན་བཟང་ད་ལན་འཁྲབ་ཐུབ་ཀྱི་མ་རེད། ཡིན་ནའི་མོ་རང་གི་གཅུང་མོ་ད་ལྟ་གཟུགས་པོ་ཏོག་ཙམ་མ་བདེ་བ་འདུག་གལ་སྲིད་དྲག་སྐྱེད་བྱུང་པ་ཡིན་ན་མོ་རང་ཡང་ཆ་ཤས་ལེན་གྱི་རེད། ཨ་ནི་ཁྱེད་རྣམ་པ་ཚོས་ཆ་ཤས་ལེན་རོགས་གནང་། སོ་སོའི་སྤྱི་ཚོགས་ཀྱི་ཆེད་དུ་སོ་སོས་འཇོན་པའི་ཕྱག་ལས་འདི་ཡིན་གཅིག་མིན་གཅིག་གནང་རོགས་གནང་། ཨ་ནི་འདི་འདྲའི་ག་རེ་ཞུ་དགོས་རེད། དཀྲུག་ཤིང་སྤེལ་ཡག་གི་ཕྱག་ལས་བཟོ་འདྲ་པོ་འདི་འདྲའི་གནང་ནས་མ་བཞུགས། དེ་ནས་མི་གཞན་དག་གིས་ད་སྤྱིར་བཏང་དུ་མིའི་རང་བཞིན་རེད་དེ། བོད་པའི་ནང་སྤྱི་ཚོགས་ནང་ལ་ཏོག་ཙམ་ཤུགས་ཆེ་ཙམ་མེད་འགྲོ་བསམ་གྱི་འདུག་དེ་འདྲའི་མི་གཞན་དག་ཡར་ལངས་པ་དང་ལམ་སང་རྐང་པ་འཐེན་ཡག་གི་ལས་ཀ་རྐྱང་རྐྱང་། དེ་འདྲའི་གི་བཀའ་མོལ་རྐྱང་རྐྱང་། མི་གཞན་དག་གི་ཇུས་གཏོགས་རྐྱང་རྐྱང་གནང་ནས་མ་བཞུགས་པ་བྱས་བྱས། སོ་སོའི་སྤྱི་ཚོགས་ད་ལྟ་ཛ་དྲག་གི་གནས་སྟངས་དེ་ལ་སོ་སོའི་འཇོན་ཚོད་དཔག་ཚོད་ཀྱིས་ཁ་ཡོད་ལག་ཡོད། བོད་གཅིག་སྒྲིལ་ཡོང་བར་ཤོག་ཁ་ས། ཨ་ནི་བོད་མི་བསྐལ་བརྒྱར་གནས་པར་ཤོག་ཟེར་ནས་དེ་འདྲའི་སྨོན་ལམ་གཅིག་པོ་བསྐྱོན་ནས་མ་བཞུགས་པ་བྱས། ཁ་ཡོད་ལག་ཡོད་ཐང་གི་དཀྱིལ་ལ་ཐོན་བྱས། ཨ་ནི་ཕྱིས་སུ་ཕྱི་བལྟས་ལོག་ནས་ལྟ་དུས་ཙམ་ནས་སོ་སོ་རང་སྤོབས་པ་སྐྱེ་ཡོད་པ། ངས་ལྷག་བསམ་རྣམ་དག་གིས་ངས་ལས་ཀ་ཆུང་ཆུང་འདི་འདྲ་ཅིག་བྱས་པ་ཡིན་བསམ་བསམ་ཡོང་གི་རེད་པ། ཨ་ནི་ཁྲམ་པ་གཡོ་སྒྱུ་འདི་འདྲ་རྐྱང་རྐྱང་མགོ་སྐོར་བཏང་ཡག་གི་ལས་ཀ་རྐྱང་རྐྱང་ལ་མགོ་འཁོར་ནས་བཞུགས་པ་ཡིན་ན། ཨ་ནི་རྗེས་ལ་འགྱོད་པ་སྐྱེ་དུས་ཨ་ནི་ཕྱི་དྲགས་ཚར་བ་རེད། དེ་འདྲ་བྱས་བྱས་ད་ངས་དེ་འཁྲབ་སྟོན་སྐོར་ལ་ཞུས་པ་ཡིན། དེ་ནས་ད་ངས་དེ་དེབ་དེ་འདྲ་མང་པོ་ཀློག་ཚར་བ། རྒྱབ་ལོགས་ལ་ཞེ་དྲག་ཡོད་རེད། སྟེང་ལ་ཡང་ཡོད། ཁྱེད་རང་ཚོ་སེམས་ཀྱི་གནས་ཚད་ཡར་རྒྱས་བཏང་བར་ལ། བསམ་བློའི་གནས་ཚད་མཐོ་རུ་བཏང་ཡག་གི་ཆེད་དུ་དེབ་ཡིན་གཅིག་མིན་གཅིག་ཀློག་གནང་དགོས་ཀྱི་ཡོད་རེད། ཡང་ནེ་ཙོ་ནང་བཞིན་དཔེ་ཆ་ཀློག་མཁན་ནང་བཞིན་བྱས་ནས་ཡོང་གི་ཡོད་མ་རེད། དོན་དག་མཁྱེན་པ་ཡིན་ན། ཨ་ནི་གཞི་ནས་གཉིད་སད་པའི་བཟོ་འདྲ་པོ་ཅིག་ཡོང་གི་རེད། དེབ་ཞེ་དྲག་ཀློག་མྱོང་མེད་ན། ཨ་ནི་ཞེ་དྲག་ཞེ་དྲག་གི་མཐོང་རྒྱ་ཐོས་རྒྱ་ཞེ་དྲག་ཡོད་མ་རེད། ག་ཚོད་ངས་ཤེས་ཀྱི་ཡོད་ད་བསམ་གྱི་ཡོད་ན་ཡང་། ཁྲོམ་པའི་བལ་པ་བཟོ་འདྲ་ཞིག་མ་གཏོགས། མཐོང་རྒྱ་ཐོས་རྒྱ་ཞེ་དྲག་ཡོང་གི་མ་རེད། དེབ་ཡིན་གཅིག་མིན་གཅིག་ཀློག་དགོས་ཀྱི་འདུག་སྤྱི་ཚོགས་ཀྱི་དོན་ལ་ཁ་ཡོད་ལག་ཡོད་ཐང་ལ་ཐོན་ནས། ཐང་ལ་ཐོན་བྱས་ཕྱག་ལས་གནང་དགོས་ཀྱི་འདུག་ད་ཕྱི་དྲགས་མེད་ནས་སྔ་དྲགས་ཡོད་མ་རེད་བསམ་གྱི་འདུག་དེ་འདྲ་བྱས་བྱས་ཨ་ནི་དེ་རིང་གི་ལེ་ཚན་འདི་དེ་མཚམས་བཞག་གི་ཡིན། ཨ་ནི་གསན་གཟིགས་གནང་བ་ལ་ཐུགས་རྗེ་གནང་།